ནང་ལོགས་འཛུལ། ལའིན་ལཱས་རེད། ལའིན་ལཱས། ད་དེ་ཌི་ཀ་ཐི་ལོན་ལ་སླེབས་ཡིན་ར། ཌི་ཀ་2020་ནང་ལོགས་སླེབས་ཅི་ར་མ་ས་ཐེངས་མ་དང་པོ་སླེབས་2020་ཡོད་ཅི་ཡོ། ད་ལོག་ཌའུན་འདི་ཡོད་ཡང་ས་ཀོ་བིཌ་19་ན་ཚ་འདི་ཡོ། ཨ་ནི་ད་ཀོན་སི་ཊྲག་ཤན་འགྲོ་དེ་ཤི་ར། འདི་ཌི་ཀ་ཐི་ལོན་ལས་གང་ཀོན་སི་ཊྲག་ཤན་འགྲོ་དེ་ཤི་ར། ཨ་ནི་ཁ་ལོར། ཨ་ནི་རང་ཚོ་འདི་ཌི་ཀ་ཐི་ལོན་ལྡེ་ར་ལྡུན་འདི་ག་ལ་འདུག་ལབ་ན་རང་ཚོ་ཧ་གོ་མེད་ན་ISBT་དོ་འདི་རྒྱབ་ལམ་ཁ་དེ་ལ་འདུག་ཡོ། ཨ་ནི་ད་ནང་ལོགས་ཅིག་འཛུལ་ར། ཨ་ནི་ད་རང་ཚོ་ར་དུ་ས་ར་མི་མང་པོ་འདུག་ད་སོ་ཤལ་ཌིས་ཊེན་སི་མེན་ཊེན་བྱེད་ནང་ལོགས་འཛུལ། འདི་འཚང་ཁ་དེ་ཆ་བོ་ཡོ། དེ་འཚང་ཁ་ཡོ། ད་ང་ཚོ་ཨ་ལེ་ལའིན་སྒྲིག་འདུག་ཡོ། ང་ཚོ་ད་ཧ་གོ་མ་སོང་། ཌི་ཀ་ཐི་ལོན་ཅིག་འགྲོ་ལ་ཡ། ད་ལའིན་སྒྲིག་ད་ཡོ། ཌི་ཀ་ཐི་ལོན་ནང་འཛུལ་ལ་ཡ། འགྲོ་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 འགྲོ། ལའིན་ལཱས་རེད། ལའིན་ལཱས། དེ་ཚང་མ་ཌི་ཀ་ཐི་ལོན་ལའིན་སྒུག་ཡོད་རེད། སྐར་མ་15་རྗེས་ལ་ཟེར་ར། སྐར་མ་15་བཞག་ཡོད་དེ། ད་ལྟ་སྐར་མ་20་རྗེས་ལ་ཡི་ཚ་ཏོག་མི་འདུག་དང་ཚོ་དེ་དེ་དེར་ཚང་མ་ཧ་གོ་ཡ། ད་ལྟ་བར་དུ་ཨེགས་པེག་གོ་ཆི་མི་ལེན་འདྲི་འདུག་ཌི་ཀ་ཐི་ལོན་ལ་རང་ཚོ་ལེན་ཡིན་ན་ལའིན་ཡུལ་འགྲིག་འདུག་ད་ཧ་གོ་ཟེར་ངན་ཁོ་རང་ལས་ཕོན་འདི་ཚང་མ་ཏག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 ་ཤུ་ཤུ་མ་དེ་ཕོན་མཉམ་དུ་ར། ཨ་ནི་ཁོ་སྒུག་དེར་ལཱས་ལཱས། ནང་ལ་ཡང་ང་ཚོ་དེ་ཊོ་ཀེན་ཅིག་ཡོད། དེ་ཕྱིན་ཚེ་དེ་ཤི་ཀར་དེ་ཡོད་ར། ཊོ་ཀེན་སྤྲད་ཚར་ཡི་ར། ད་ནང་ལོགས་འཛུལ་རེད་ཤི་དེ། ནང་ལོགས་འཛུལ་ར། ཚ་བ་ལྟ་བུ་འདི་གང་ཡིན་འདི་ཞིག་ཡང་ད་ངས་ཅིག་ལྟ་ཚ་སེ་ནི་ཊའི་ཛི་བྱེད་ག་ད་དེ་ནང་ལོགས་སླེབས་ཚར་ཡོད། ནག་པ་ཞིག་ན་ཚ་རེད་སྟོབས་སེ་ནི་ཊའི་ཛི་ནོ་ར། ད་ནང་ལོགས་ལྟའོ། དེ་གང་དར་ལྕོག་འདྲ་ཌི་ཛའིན་འདྲ་མང་པོ་འདུག་དེ་ཞྭ་མོ་འདྲ་འདྲ་ཡོད། ཞྭ་མོ་ཀོ་ལེག་ཤན་ད་པོའིན་ཊི་ཀཊ་རེད། བཀྲ་ཤིས་བདེ་ལེགས་རེད་ཤག་ད་འདི་ནང་ལོགས་ནི་འདི་ནང་འདྲ་འདྲ་ཞིག་དང་སྟེ་ཡ། དེ་ནི་ཁོའི་སའི་ཛི་དམ་རེད་ད་ག་འདྲ་ཡ། འགྲོ་འདུག་ད་ཡ། དེ་ལ་ཆ་རྒྱུ་དེ་གྱོན་ཡ། ཀོ་ལེག་ཤན་འདི་སང་རུ་འདུག་ཡ། ད་ང་འདི་ཉོ་དགོས་རུ་བསམ་སི་ཡ། འདི་ད་ང་ཚོ་དྷ་རམ་ས་ལ་ལ་ཧའོ་ཡ། Oh my god ཆར་པ་ད་ཡོད་རྒྱུ་ཧའོ་ཡ། རེ་ནི་སི་ཛིན་ར་རྒྱབ་རྒྱབ་པར་ཡ། འོ་བཞིན་ད་ཉོ་དགོས་རུ་བསམ་སི་ལབ་གྲ་ཆེ་འདུག་ཡ། ལབ་གྲ་འགྲོ་ར་འདི་འདུག་ག་ལ། ཡག་པོ་འདུག་ཨ་ནི་གཞན་པ་ད་དམག་མི་རུ་རེད་ཤག་འདི་ད་བཀྲ་ཤིས་བདེ་ལེགས། སེག་ཤན་འདུག་འདི་ནང་ཡ་ཤོཊ་པེན་ཡོད་མང་པོ་འདུག་ཡ། ཉི་མ་ང་ནག་པོ་འདི་ཉོས་འདི་ར་དཔེ་ཀམ་ཕོར་ཊེ་བལ་འདུག་རང་ཚོ་ཉོས་ནས་འདུག་གོང་ཆེན་པོ་ད་མ་ཤེས་500་རེད་ཤག་ཨ་ནི་དེ་འདུག་ཊྲའི་བྱེད། ཊྲའི་ད་ཆུ་ཆུ་མར་ཤ་བོ་ཡ། ཊྲའི་བྱེད་ཡ། ཨོཕ་ཀོར་སི་ཡིན་ནས་ཡིན་ར། ཨ་ནི་ཁ་ཤས་ཡ་ཀ་ལར་འདི་ནང་རུ་མཐོང་ས་ར། ནག་པོ་འདི་ཡ་གྱོན་ར་ལེའུ་མི་འདུག་ཡ། ཨ་ནི་ཡིན་ན་ས་ཀ་ལར་འདི་ཅུས་བྱེད་ད་ལ། Okay, you go here. འདི་སེག་ཤན་འདི་པར་འདི་ད་འདི་ང་ཚོ་གི་ད་ཁ་ལ་ཀབ་ཨོཕ་ཊི་ནང་ཡོད་མ་རེད་ཡ། ད་འདི་ཕྱི་འདི་ཇིམ་ལ་འདི་ཐེབས་ནང་ཡོད་མ་རེད། ང་ཚོ་གི་ད་ཇིམ་འགྲོ་ད་ཌའི་ཊིང་འགྲོ་ད་བཀྲ་ཤིས་བདེ་ལེགས་རེད། ཕྱི་ཐུབ་ས་མ་རེད། ད་འདི་ང་ཚོ་གི་བས་ཀ་བཱད་ནི་ཡེ་རེད་ཤག་ད། ཟ་ཡ་མ་མི་འདུག་ཤ་ཟ་ཡ་ད་ཤོ་པིང་འགྲོ་ཡ། སྐར་མ་15་མ་མ་དེ་ལས་ར། སྐར་མ་15་ལས་མ་འདི་ར། ད་ང་ཚོ་ཚ་སི་ད་ད་ཆུ་ཚོད་ཆ་སི་ད་ལྷག་འདི་ཨ་ནི་ཉོས་ཚར་ཡི་ད་ཡ། ཨ་ནི་ང་ཚོ་ད་མ་ལོག་འགྲོ་ཡིན། ཨ་ནི་ཐུག་གོ་ཚང་མ་ལོ། ད་འདི་ཡོད་འཚང་ཁ་འདུག་ད། འཚང་ཁ་ད་ཡོད་འདི་འདི་ག་དེ་ལོན་ལ་ཡ། སོ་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 ཤལ་ཌིས་ཊེན་སི་མེན་ཊེན་བྱས་རེད་ཤག་གཞན་པ་ད་ཉག་ཤག་ཤ་ལེ་ད་རང་སྟམ་ལེ་ད་འདི་ཧ་གོ་རེད་ལེ། བོད་པ་ཞིག་ད་རྒྱ་གར་ཞིག་ལམ་སང་ཧ་གོ་རེད་ལེ། ག་འདྲས་ཧ་གོ་ཡོད་ད་ད་དེ། གཅིག་ལ་ཁ་བཏགས་བཞག་ཡོད་རེད་ལེ། གཅིག་ལ་རྗེས་མ་ད་འདི་ཡས་ཅིག་བཞག་ཡོད་རེད་ལེ། ག་འདི་ཙི་ག་འདུག་ལེ། ངའི་སྤུན་ཀྱག་བུ་ཅིག་ཙི་ག་ཡོད་རེད་ལེ། ཐུབས། ད་ང་ཚོ་འགྲོ་ཡིན། ཚང་མ་ལ་བའི།